ཨ་ནི་ད་ལྟ་སྲིད་སྐྱོང་གི་ཕྱག་ལས་གནང་རྒྱུ་དེ་ད་ལོ་10་རིང་གི་ཡོད་རེད། 10་ནང་ལ་ལོ་5་ནི་ཡག་པོ་བྱུང་ཡོད་ནའི་སྡུག་ཅག་བྱུང་ཡོད་ནའི་ང་རང་འདི་ནང་ལ་ཐད་བསྡད་ཀྱི་ཡོད་རེད། ཨ་ནི་ད་ངའི་འདྲ་ཅིག་གིས་ཡག་པོ་བྱུང་ཡོད་བསམ་ན་དེ་ཁོ་ད་ཁོ་རང་ཚོ་སོ་སོར་ཤོག་ཐོག་རེ་རེ་བྱས་ནས་བཤད་ཀྱི་འདུག་བསམ་བསམ་འདྲ་བ་ཅིག་གིས་དྲན་མ་སྲིད་པ་ཡོད་མ་རེད། ཡིན་ན་ཡང་དྲང་པོ་བདེན་པ་བྱས་ནས་ཞུས་པ་ཡིན་ན། ཕྱག་ལས་ཀྱི་ཐོག་ནས་གཟེངས་སུ་ཐོན་པ་ཕྱག་ལས་མང་པོ་གནང་ཐུབ་ཡོད་རེད་བསམ་གྱི་འདུག་དེ་ཡང་སྤྱི་ཚོགས་ནང་ལ་མཚམས་མཚམས་ལ་ང་ཚོ་རིང་ཐུང་བཤད་དེ་འདྲའི་བྱུང་ཡོད་རེད། དེ་ངས་ཧ་ལས་ཡོད་མ་རེད་བསམ་དྲན་གྱི་ཡོད། གང་ཡིན་ཟེར་ན། ཡག་པོ་བྱས་གཟིགས་པ་ཡིན་ན། ལོ་རྒྱུས་ནང་ལ་ཕར་བལྟས་པ་ཡིན་ན་གི། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གིས་དབུ་ཁྲིད་པའི་སྐབས་ཀྱི་བཀའ་ཤག་གི་ཕྱག་ལས་གནང་ཕྱོགས་སྒང་ལ་སྐད་ཆ་མ་ཡོང་པ་མ་རེད་བ། ང་རང་ཚོ་ནང་ཁུལ་གྱི་སྐད་ཆ་དེ་འདྲའི་མང་པོ་ཡོང་བསྡད་ཀྱི་ཡོད་རེད་བ་ལ། ཡིན་ནའི་ད་ལན་སྐྱབས་མགོན་རིན་པོ་ཆེ་གིས་རྩིས་སྤྲོད་ཆ་ཚང་གནང་ཚར་བའི་གི་རྗེས་ལ་ཆབ་སྲིད་ཀྱི་དབུ་ཁྲིད་བཀའ་ཤག་རང་གི་ཐོག་ནས་ངོ་བོ་མཚོན་པའི་གི་ད་ཅིག་གི་ཆགས་ཡ་དེ་སྐུ་ངོ་བློ་བཟང་སེང་གེ་ལགས་ཀྱི་བཀའ་ཤག་དེ་ཆགས་རེད་བ། འོ་ད་དེའི་བར་དེ་ལ་ངས་བཤད་རྒྱུ་འདི་ཆ་ཚང་འགྲོ་ཡོད་མེད་ངས་ཤེས་ཀྱི་མི་འདུག་དེ་ཡིན་ཙང་ངས་ཡོངས་བཤད་ཅིག་བྱེད་བཞག་གི་ཡོད། ཡོངས་བཤད་བྱེད་དགོས་ཡ་གཅིག་དེ་ག་རེ་བྱུང་སོང་ལབ་ན་ངས་དེ་ཞུ་ཡ་དེ་འདི་རེད། ད་ད་ལྟ་སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱི་བཀའ་ཤག་དེ་གི་ལས་དོན་བྱེད་ཕྱོགས་དེ་ག་འདྲ་བྱུང་སོང་། ཁྱེད་རང་ག་རེ་དྲན་གྱི་འདུག་གསུངས་ཤག་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། གལ་སྲིད་དེ་ཚུད་མེད་པ་ཡིན་ན་ངས་ཡོངས་བཤད་བྱེད་ཀྱི་ཡོད། ཨ་ནི་ག་འདྲ་བྱུང་སོང་ཟེར་ན། ཨ་ནི་ལོ་10་ནང་ནས་ལྔ་ནི་ང་རང་ཡོད་རེད། དེ་ཡིན་ཙང་ཨ་ནི་བྱུང་ཡོད་ན་མེད་ན་གི་ད་དེ་ནང་ལ་ཐད་བསྡད་ཀྱི་ཡོད་རེད། ཁོང་གི་བཀའ་ཤག་ནང་ལ་ཐད་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ངས་གི་མཚམས་མཚམས་ལ་ད་ཅིག་ཡག་པོ་ཡོད་རེད་བྱུང་ཡོད་རེད་ལབ་ནས་གི་ད་དེ་ཡང་ཅིག་ཤོག་ཐོག་ཅིག་གི་སྐད་ཆ་ཡིན་པ་ཅིག་མ་གཏོགས་ངས་གི་བཤད་རྒྱུ་དེ་ལ་མཐོང་འདྲ་བོ་ཅིག་དང་གདེང་ཚོད་ག་ཚོད་ཡོད་མེད་དེ་ཁོ་གནས་སྟངས་ཐོག་ནས་རེད་ཤག་ཡིན་ནའི་དྲི་བ་ཅིག་ཕེབས་པ་རེད། ངས་ལན་ཅིག་ཞུ་གི་ཡོད། དེ་ཡིན་ཙང་ངས་ཀྱི་ངོས་འཛིན་བྱེད་ཕྱོགས་ལ་གཟེངས་སུ་ཐོན་པའི་གི་ཕྱག་ལས་མང་པོ་ཞེ་པོ་ཅིག་གནང་ཐུབ་ཡོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་དེ་ཡང་ཏོག་ཙམ་ཅིག་ང་ཚོ་མཚམས་མཚམས་ལ་སྐད་ཆ་བཤད་ཡ་དང་ཏོག་ཙམ་ཏོག་ཙམ་བྱུང་བ་རེད། འཁྲུག་པ་བྱུང་བ་རེད། འཁྲུག་པ་བྱུང་ཡ་དེ་ཡང་དམངས་གཙོ་གི་འགན་ཅིག་རེད། ང་ཚོ་དེ་ག་ས་དེ་ང་ཚོ་ཞེ་པོ་ཅིག་བློ་ཕམ་དགོས་ཡ་དེ་འདྲའི་གང་ཡང་མ་རེད་བསམ་གྱི་འདུག་འདས་པའི་གི་ལོ་རྒྱུས་ནང་ལ་བལྟས་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཀྱི་ཐུགས་འགན་བཞེས་ཡོད་པའི་གི་དུས་ལ་ཡིན་ནའི་རེད། ང་ཚོ་སྤྱི་ཚོགས་ནང་ལ་རེད། བཀའ་ཤག་ཐོག་ལ་རེད། སྐད་ཆ་མེད་པ་ཅིག་མ་རེད། ཨ་ནི་ལྷག་པར་དུ་ད་ལན་ད་ཅིག་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་སྐུ་དབང་མི་མང་ལ་རྩིས་སྤྲོད་གནང་ཚར་བའི་གི་རྗེས་ལ་ཆ་ཚང་བའི་བཀའ་ཤག་ཅིག་གི་འགན་འཁྱེར་མཁན་དེ་སུ་བྱུང་བ་རེད་ཟེར་ན། ཨ་ནི་སྐུ་ངོ་བློ་བཟང་སེང་གེ་ལགས་དང་ཁོང་གིས་དབུ་ཁྲིད་པའི་བཀའ་ཤག་དེ་བྱུང་བ་རེད། ཨ་ནི་འདི་ལ་སྐྱོན་འཛུགས་ཅིག་བྱས་པ་ཡིན་ན་གི་སྐྱོན་འཛུགས་བྱེད་ཡ་དེ་ལས་སླ་པོ་ཅིག་ཆགས་ཀྱི་ཡོད་རེད། དེ་མ་ཚད་ཀྱི་ད་ཅིག་སྔོན་ལ་ཡིན་པ་ཡིན་ན་བཤད་པ་ཡིན་ན་རྒྱལ་བ་རིན་པོ་ཆེ་ལ་བཤད་པ་ནང་བཞིན་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་བ། མཚམས་མཚམས་ལ། ད་ལན་ཅིག་ཐེར་འདོན་བྱས་བྱས་ནས་དྲང་བདེན་གྱི་ཐོག་ནས་ཡིན་ཟེར་བ་ཡིན་ནའི་རེད། གང་བྱས་མང་བྱས་ད་ཅིག་གསུང་ཆོག་གི་རེད་ལ་གསུང་ནས་འགྲིག་གི་ཡོད་རེད། དེ་དཔག་པའི་གི་གནས་སྟངས་གནས་ལུགས་མང་པོ་ཅིག་བྱུང་བ་རེད། དེ་ཚོ་ཐོག་ནས་ད་ཅིག་དེ་ཚོ་ཧ་ལས་དེ་འདྲའི་གང་ཡང་རེད་བསམ་གི་མི་འདུག་ད་ཨ་ནི་སྤྱི་ཡོངས་ཐོག་ནས་སྒྲོམ་ཐོག་ནས་བལྟས་པ་ཡིན་ན། རྒྱ་གར་དང་ཕྱི་རྒྱལ་ཡུལ་གྲུ་ཁག་ཚང་མ་ལ་ཡོད་ཀྱི་བོད་པ་དེ་གས་དེ་གང་ཐུབ་ཐུབ་ཀྱིས་མཉམ་དུ་ཁྲིད་ཐུབ་ཡག་གི་འབད་བརྩོན་ཅིག་གནང་སོང་། ཡིན་ནའི་སྟབས་མ་བདེ་ཅིག་ལ་ང་ཚོའི་གི་ཐོག་ནས་འཁྲུག་པ་འདྲ་ཅིག་བྱུང་ཡོད་རེད་པས་ཟེར་ན་དེ་བྱུང་ཡོད་རེད། དེ་བྱུང་ཡག་དེ་འཁྲུག་པ་ཅིག་བྱུང་སོང་། བྱུང་ཡག་དེ་གཙོ་བོ་འདྲ་བོ་དེ་འོས་བསྡུ་གི་དུས་ཚོད་ནས་ཏོག་ཙམ་ཅིག་བྱུང་སོང་བ་ལ། བྱུང་བྱས་ནས་ཨ་ནི་དེ་ཕར་ཅིག་གནས་བསྡད་ཀྱི་ཡོད་པ་བཟོ་འདྲ་ཅིག་བྱུང་སོང་། ད་ང་ཚོ་བོད་པ་སུ་འདྲ་ཅིག་ཡིན་ནའི་བསམ་བློ་བཏང་དགོས་ཡ་དེ། རྒྱལ་བ་རིན་པོ་ཆེ་གིས་བཀའ་གནང་བསྡད་དེ་རེད། ཨ་ནི་ཅིག་དགྲ་དགའ་གི་གཉེན་སྡུག་གི་ལས་ཀ་འདྲ་བོ་དེ་འདྲའི་མཚམས་མཚམས་ཡོང་གི་འདུག་ཨ། བྱས་བྱས་ཨ་ནི་ང་ཚོ་ཏོག་ཙམ་ཅིག་མཚམས་མཚམས་ལ་ཤོག་རིས་འདྲ་བོ་བྱེད་ཀྱི་མེད་འགྲོ་བསམ་བསམ་གྱི་གནས་སྟངས་དེ་འདྲའི་ཡོང་བསྡད་ཀྱི་འདུག་དེ་ཡིན་ན་ཡང་དེ་ཁོ་རང་བཞིན་ཡིན་གྱི་རེད། བཀའ་ཤག་རང་གི་ལས་དོན་གྱི་ཐོག་ནས་ལོ་5་རེད། 5་10་ནང་ལ་ངས་ཡག་ཐག་ཆོད་གནང་སོང་བསམ་བསམ་འདྲ་ཅིག་དྲན་གྱི་ཡོད། ངས་ཞུ་ཡ་ལ་ཡིན་དང་ཡིན་ཁྱེད་ཀྱིས་བཀའ་གནང་རྒྱུ་དང་དགོངས་འཆར་གནང་རྒྱུ་ཟེར་ནས་མི་འདུག་ དྲི་བ་གནང་ས་གི་ཡོད་དུས་དཔེ་གལ་ཆེན་པོ་རེད་ལ། དེ་ཚོའི་ཐོག་ལ་དོ་སྣང་ཆེན་པོ་ཡོད་ལ། མ་འོངས་པ་ཨ་ནི་ང་སྲིད་སྐྱོང་གི་ལས་འགན་འཁྱེར་ཡག་གི་དུས་བཟང་པོ་ཅིག་བྱུང་བ་ཡིན་ན་དེའི་ཐོག་ལ་དམིགས་བསལ་གྱི་དོ་སྣང་ཆེན་པོ་སྤྲད་ཀྱི་ཡིན་ལ། སློབ་སྦྱོང་ག་འདྲ་ཅིག་ཡོང་དང་མ་ཡོང་བསྐྲུན་ཐུབ་དང་མ་ཐུབ་དེ་གས་དེ་གང་ཅི་མང་ཅི་དགེ་རྒན་ལ་རང་ཆེན་པོ་ཅིག་ལུས་ཐུབ་ཀྱི་ཡོད་པ་ལ་100%ངོས་འཛིན་ཞུ་གི་ཡོད་ལ། དགེ་རྒན་གྱི་སྤུས་དག་གནས་ཐུབ་ཡ། བསྐྲུན་ཐུབ་ཡ་དེ་གས་ཚང་མ་ལ་བསམ་བློ་བཏང་གི་ཡིན་ལ་ཞུ་ཡ་ཡིན།